ཀིརྟི་བྱེས་པ་གྲྭ་ཚང་བཙུགས་ནས་མི་ལོ་25་འཁོར་བའི་དུས་དྲན་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར། རང་ལུས་མེར་སྲེག་བཏང་མཁན་ཡོན་ཏན་ལགས་ཀྱི་ནང་མིར་ཉེན་རྟོག་པས་དྲི་རྩད། ཁམས་ཆུ་ཨང་20་པའི་ཁྲིམས་རྩོད་པ་ཁྲིམས་ཞིབ་ཁང་དུ་ཉན་ཞིབ་ལ་ངོས་བཅར་ཞུས་མེད་སྟབས། ཁྲིམས་ཞིབ་ཁང་ནས་བསྐྱར་དུ་ཉན་ཞིབ་ཀྱི་ཚེས་ཆ་གསར་པ་གསལ་བསྒྲགས། ད་རིང་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་བོད་ཟླ་10་པའི་ཚེས་10་དང་2019་ལོའི་ཕྱི་ཟླ་12་པའི་ཚེས་6་རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། རྒྱ་ཆེའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུ་བར་དཀྱིལ་ཤར་ཡུལ་གྲུ་ཨི་ཟི་རལ་དང་པེ་ལེ་སི་ཐན་གྱི་རྙོག་ཟིང་སེལ་ཐབས་དང་ཞི་བདེ་ཡོང་ཐབས་ཀྱི་ཆེད་ལས་འགུལ་གནང་མཁན་གྱི་ཚོགས་ཆུང་ཞིག་ཁ་སང་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་འདུག་༸གོང་ས་མཆོག་གིས་ཁོང་རྣམས་ལ་ད་ཆ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ནི་རྒྱ་རིགས་གང་མང་གིས་ནང་ཆོས་ལ་དོ་སྣང་དང་ལྷག་པར་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་པ་བཀའ་གནང་འདུག་དཀྱིལ་ཤར་ཡུལ་གྲུ་ཁག་ནང་ཞི་བདེ་ཡོང་ཐབས་སུ་ཕྱག་ལས་གནང་མཁན་གྱི་མི་སྣའི་ཚོགས་ཆུང་འདིའི་ནང་འཁྲབ་སྟོན་པ་དང་སྤྱི་ཚོགས་རིག་པ་བ། སེམས་ཁམས་སྨན་པ་དང་ཆོས་པ་སོགས་ལས་འགུལ་བ་13་ཙམ་ཡོད་པ་རྣམས་ད་རེས་ཆེད་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་འཚེ་བ་མེད་པ་དང་ཞི་བདེ། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བཅས་ཀྱི་ཐོག་རྒྱུས་ལོན་གནང་བར་ཕེབས་ཡོད་པ་རེད། གནས་ཚུལ་ཞིབ་ཕྲ་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་འདུག། Positive thing is more and more Chinese now showing interest about Buddhism, particularly Tibetan tradition. ད་རུང་གོང་ས་མཆོག་གིས་དེང་སང་རྒྱ་ནག་ཏུ་ནང་པའི་གྲངས་འབོར་ནི་ས་ཡ་400་ཙམ་ཡིན་པ་མ་ཟད། རྒྱ་རིགས་ནང་པ་མང་པོ་ཟིག་གིས་བོད་ཀྱི་ནང་ཆོས་ནི་ཁུངས་དག་པོ་དང་ཚན་རིག་དང་མཐུན་པ་ཟིག་ཏུ་ངོས་འཛིན་གནང་གི་ཡོད་པ་ཡང་བཀའ་སྩལ་ཡོད་པ་རེད། So many of these Chinese Buddhists, they really recognize Tibetan tradition is very authentic and very scientific. ལས་འགུལ་བ་ཚོ་ཁག་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དྲུང་ཆེ་རྣམ་པ་དང་འགན་འཛིན་རྣམ་པ། བོད་ཕྲུག་ཁྱིམ་སྡེ་བཅས་སུ་གཟིགས་སྐོར་མཇལ་མོལ་གནང་ཡོད་ཁར། སྲིད་སྐྱོང་མཆོག་གིས་ཨི་སི་རལ་དང་པ་ལི་སི་ཐན་གྱི་དཀའ་རྙོག་དེ་ཞི་བའི་སྒོ་ནས་སེལ་ཐབས་སུ། ས་གནས་ས་ཐོག་སུ་སྐུ་ལས་སྐྱོན་མཁན་འགོ་ཁྲིད་ཚོ་འདིར་ཕེབས་ཏེ། གོང་ས་མཆོག་གི་ལམ་སྟོན་ཞུ་རུ་ཕེབས་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ཕ་གི་ལ་ཁོ་རང་ཚོ་ཞི་བའི་ཐོག་ནས་འབད་བརྩོན་བྱེད་ཀྱི་ཡོད་དེ། ཧ་ལས་པའི་དཀའ་ལས་དཀའ་ངལ་ཆེན་པོ་འདུག་ཨ་ནི་སེམས་ཤུགས་ཆག་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ཡིན་ནའི་གོང་ས་མཆོག་མཇལ་ནས་ནི་ང་ཚོ་ཚང་མ་སེམས་ཤུགས་འཕར་ཡ་གཅིག་དང་ཨ་ནི་མུ་མཐུད་ནས་དེ་ཨི་ཟི་རེལ་པེ་ལི་སི་ཐན་གནད་དོན་དེ་ཞི་བའི་ཐོག་ནས་སེལ་ཐབས་ཀྱི་རེ་བ་བྱེད་ཀྱི་ཡིན། དེ་བྱས་བྱས་ནས་ཁོ་རང་ཚོ་མཐའ་མ་དེར་བཀའ་སློབ་ལམ་སྟོན་ཕལ་ཆེར་ཆུ་ཚོད་1་ལྷག་བྱུང་སོང་། ཡང་མི་མང་དཀྱུས་མའི་ཚོགས་སྡེ་100་ལྷག་ལ་འབྲེལ་མཐུད་ཡོད་པ་དཀྱིལ་ཤར་ཡུལ་གྱི་ཞི་བདེའི་མཉམ་འབྲེལ་ཚོགས་པ་གི་ས་གནས་ཚོགས་གཙོ་ཧུ་ད་ཨ་བུར་ཁོ་བི་ལགས་ནས་གོང་ས་མཆོག་གི་རྒྱབ་སྐྱོར་གྱིས་ཁོང་ཚོའི་ལས་འགུལ་དེ་མུ་མཐུད་བྱེད་རྒྱུར་སེམས་ཤུགས་ཆེན་པོ་འཕེལ་བ་འགྲེལ་བརྗོད་གནང་གི་འདུག། And support from His Holiness, and we hope that will give us the courage to continue doing the work that we are doing. ང་ཚོ་ནི་ཧ་ཅང་རྙོག་ཟིང་ཆེ་བའི་ཁོར་ཡུག་ཟིག་ཏུ་གནས་ཡོད་པས། ཨི་སི་རལ་དང་པ་ལི་སི་ཐན་གཉིས་ཀ་གཅིག་པ་དང་ཞི་བདེ་ཡོང་ཐབས་བྱ་རྒྱུ་དེ་ལས་སླ་མོ་ཟིག་མིན་ན་ཡང་། གོང་ས་མཆོག་གིས་བཞེངས་ཕྱོགས་བརྟན་པོ་གི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་གནང་བ་དེས་ཆོད་སེམས་དང་ལས་ཀ་མུ་མཐུད་བྱ་རྒྱུར་རེ་བ་དང་སེམས་ཤུགས་བསྩལ་བ་ངོ་སྤྲོད་གནང་གི་འདུག་ཅིང་། ཡང་སྐོར་སྐྱོད་འདིའི་སྣེ་ཁྲིད་པ་གྷེ་ལི་བར་མན་ལགས་ཀྱིས་གོང་ས་མཆོག་ལ་མཇལ་འཕྲད་གནང་བ་བརྒྱུད། ཁོང་ཚོས་ཞི་བདེ་ལྡན་པ་གི་དཀྱིལ་ཤར་ཡུལ་གྲུ་གསར་བ་ཟིག་འབྱུང་བར་གོ་སྐབས་དང་རེ་བ་ཆེན་པོ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། Invigorated and optimistic that there is an opportunity for a new peaceful Middle East. ཇུའུ་ཆོས་ལུགས་ཀྱི་ཆོས་པ་ར་བྷའི་ཤ་དལ་མན་ལགས་ཀྱིས་གོང་ས་ཆེན་པོ་མཆོག་གིས་ང་ཚོར་གཏིང་ཟབ་ཀྱི་སྒོ་ནས་དྲན་སྐུལ་བཏང་བ་གཅིག་ནི། ཞི་བདེ་ཡོང་དགོས་ན་མིའི་རིགས་སྤྱི་ལ་འགྱུར་བ་འགྲོ་དགོས་པར་གསུང་གི་འདུག་ཁར། བོད་མི་ཚོས་རང་གི་རྩ་དོན་འཐབ་རྩོད་གནང་གི་ཡོད་ན་ཡང་། དེས་རྒྱ་མི་རིགས་ལ་ངོ་རྒོལ་དང་ཁོང་ཚོའི་རྩ་དོན་ལ་དོ་ཕོག་གཏོང་གི་མེད་པར། དཀའ་རྙོག་འདིའི་ནང་ཕྱོགས་གཉིས་ཀ་འགྲོ་བ་མི་གཅིག་གྱུར་ཡིན་པ་དང་། ཕན་ཚུན་གྱི་ངོ་བོ་ལ་གུས་བརྩི་ཡོད་པ་ནི་ང་ཚོ་ལ་དགོས་ངེས་ཀྱི་བསླབ་བྱ་ཧ་ཅང་གལ་ཆེན་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། But this reminder of how we can handle these conflicts in a way that see the people on both sides, humanity on both sides, and still respect our identities is very, very important message in our conflict. དཀྱིལ་ཤར་ཡུལ་གྲུ་ཁག་གི་ནང་ཞི་བདེ་ཡོང་ཐབས་སུ་ཕྱག་ལས་གནང་མཁན་གྱི་ཚོ་ཁག་འདིའི་ནང་འཁྲབ་སྟོན་པ་དང་སྤྱི་ཚོགས་རིག་པ་བ། སེམས་ཁམས་ཀྱི་སྨན་པ་དང་ཆོས་པ་སོགས་ལས་འགུལ་བ་13་ཙམ་ཡོད་ཅིང་། ཁོང་ཚོ་ཆེད་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་འཚེ་བ་མེད་པ་དང་ཞི་བདེ། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བཅས་ཀྱི་ཐོག་རྒྱུས་ལོན་གནང་བར་བཅར་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། བཞུགས་སྒར་དུ་རྟེན་གཞི་གནང་བའི་ཀིརྟི་བྱེས་པ་གྲྭ་ཚང་ཕྱག་བཏབ་ནས་ཁ་སང་མི་ལོ་ཧྲིལ་པོ་25་འཁོར་བའི་དུས་དྲན་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་གདན་ཞུ་གནང་འདུག་ལ། ད་རིང་ནས་ཉིན་གྲངས་གསུམ་རིང་གྲྭ་ཚང་དུ་མ་འོངས་བསྟན་འཛིན་གྱི་སྐྱེ་བོ་སྐྱེད་སྲིང་མཛད་སྟངས་ཀྱི་མཁས་པའི་བགྲོ་གླེང་གནང་གི་ཡོད་པའི་གནས་ཚུལ་ཞིག་ང་ཚོའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བཞག། བཞུགས་སྒར་དུ་རྟེན་གཞི་ཆགས་པ་ཀིརྟིའི་བྱེས་པ་གྲྭ་ཚང་བཙུགས་ནས་ལོ་ངོ་ཧྲིལ་བོ་25་འཁོར་བ་དང་། མ་འོངས་བསྟན་འཛིན་གྱི་སྐྱེས་བུ་རབ་བྱུང་ཕོ་མོ་སྐྱེད་སྲིང་ཡོང་ཐབས་ཀྱི་མཁས་པའི་བགྲོ་གླེང་དང་པོ་ཀིརྟི་གྲྭ་ཚང་གིས་གོ་སྒྲིག་གནང་སྟེ་ཉི་མ་གསུམ་གྱི་རིང་འཚོགས་བཞིན་པ་གི་ཐོག་སྤྱི་ཟླ་12་པ་གི་ཚེས་པ་7་གི་ཉི་མ་གོང་ས་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས། ཀིརྟི་རིན་པོ་ཆེ་མཆོག་གིས་དགེ་འདུན་པ་ན་གཞོན་ཚོའི་ཆེད་དུ་རྩོམ་སྒྲིག་གནང་བ། འཛིན་གྲྭ་དང་པོ་ནས་དགུ་པ་གི་བར་གྱི་སློབ་དེབ་པོ་ཏི་64་ཡོད་པ་དབུ་འབྱེད་དང་འབྲེལ། བོད་མི་ཚོའི་ལུས་སྲོག་ལོངས་སྤྱོད་ཕངས་མེད་ཀྱིས་བོད་སྤྱི་དོན་དུ་དཀའ་ལས་བརྒྱབ་པ་གི་སེམས་ཤུགས་དང་སྙིང་སྟོབས་ནི། བོད་པ་རང་གི་རིག་གཞུང་གཏིང་ཟབ་དང་བོད་ཡིག་ཟུར་དུ་ཡོད་པ་གི་ཐོག་ནས་སླེབས་ཀྱི་འདུག་ཅེས་བཀའ་གནང་སོང་། མི་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་ལུས་སྲོག་ལོངས་སྤྱོད་ཕངས་མེད་བྱས་ནས་བོད་སྤྱི་པའི་དོན་དག་ལ་དཀའ་ལས་བརྒྱབ་པ་རེད། རང་ལུས་མེར་སྲེག་གཏོང་མཁན་ག་ཚོད་བྱུང་སོང་། ཧ་ལས་པའི་སེམས་ཤུགས་རེད། དེ་འདྲའི་གི་སེམས་ཤུགས་དང་སྙིང་སྟོབས་ཡོང་ཡ་དེ་ང་ཚོ་བོད་ཀྱི་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་དང་། བོད་པ་རང་གི་སྐད་ཡིག་ཟུར་དུ་ཡོད་བསྡད་པ་དེའི་རིགས་ཀྱི་ཐོག་ནས་སྙིང་སྟོབས་ཅིག་སླེབས་ཡོང་གི་འདུག་བ། བྱས་ཙང་ང་ཚོ་བོད་མི་རིགས་ཀྱི་ང་ཚོ་ཅིག་གི་རང་དབང་གི་འཐབ་རྩོད་ཀྱི་དོན་དག་ལ་ཡིན་ནའི་ང་ཚོའི་རིག་གཞུང་བསྐྱར་གསོ་བྱེད་ཡ་ད་དེ་ཚོའི་གྲས་ཀྱི་ཞེ་པོ་ཅིག་འབྲེལ་བ་འདུག་ཤེས་སོང་བ། ཨ་ནི་མ་འོངས་པ་ལ་རྒྱ་མི་རིགས་ད་གིན་ཡང་ན་གསུང་བཤད་ནང་ལ་ཡོད་པ་ནང་བཞིན་རེད། རྒྱ་མི་རིགས་དུང་ཕྱུར་མང་པོ་ལ་ཡ་ང་ཚོས་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག། གཞན་ཡང་གོང་ས་མཆོག་གིས་ནང་པའི་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་སོགས་ཤེས་ཡོན་གྱི་སྡེ་ཚན་དུ་བཞག་སྟེ། དོ་སྣང་གནང་དགོས་པ་གི་སྐོར་ཡང་ལམ་སྟོན་ཕེབས་སོང་། ཚན་རིག་ཀུན་བཏུས་འདི་ཐོན་ཚར་རེད། དེ་ཚོའི་གྲས་ཡག་པོ་བལྟས། དེ་ནས་ད་ལྟ་གྲུབ་ཀུན་བཏུས་འདི་མགྱོགས་པོ་ཐོན་ཡོང་གི་རེད། དེ་ལ་དེ་ཚོའི་གྲས་དོ་སྣང་བྱས་ཏོག་ཙམ་ལྟ་ཐུབ་ན། ཤེས་སོང་ཨ། ང་ཚོ་ཆོས་པའི་སྐད་ཆ་གང་ཡང་མ་རེད། ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས། ཤེས་སོང་ཨ། འོ་ད། ཨ་ནི་དགེ་ལུགས་པ་ཡིན་ཟེར་ཨ་རོ། རྙིང་མ་ཡིན་ཟེར་ཨ་རོ། བཀའ་བརྒྱུད་པ་ཡིན་ཟེར་ཨ་རོ། དེ་འདྲ་ག་གེ་བཤད་དགོས་མ་རེད། ཤེས་སོང་ཨ། དེ་ཡིན་ཙང་ཚང་མ་ལ་ཐུན་མོང་གི་ད་འདི་རེད། གཞུང་རེད། ཤེས་སོང་ཨ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་མཁས་པའི་བགྲོ་གླེང་དེ་ཚིག་དོན་ནི་ཁོང་ལ་རེ་བ་བརྒྱབ་བསྡད་པ་གི་མི་མང་པོ་དང་དགོན་སྡེ་རྣམས་ལམ་ཡག་པོ་ཟིག་འཁྲིད་པར། ཁོར་ཡུག་དང་སྒྲིག་ལམ་དང་དུས་ཀྱི་དཀའ་ངལ་མང་པོ་ཟིག་འཕྲད་ཡོང་གི་ཡོད་པར་བརྟེན། བགྲོ་གླེང་གྲ་སྒྲིག་གི་རྩ་བའི་དམིགས་ཡུལ་དེ་ཡིན་པར་གསུངས་པ་དང་འབྲེལ། བོད་རང་བཙན་གྱི་སྐབས་སུའང་བོད་གཞུང་གི་ཆབ་སྲིད་ཀྱི་ཐོག་ནས་བོད་ཆ་ཚང་གཅིག་འོག་ཏུ་འདུས་མེད་པར། རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྱིས་བོད་མི་ཡོངས་རྫོགས་གཅིག་འོག་ཏུ་འདུས་ཡོད་པས། མ་འོངས་རྒྱལ་བའི་ཡང་སྲིད་དེ་བདག་པོ་སྐྱོན་མཁན། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་སྲ་བརྟན་རྒྱ་ཆེ་བཟོ་རྒྱུར་གྲ་སྒྲིག་བྱེད་དགོས་པ་གི་འབོད་སྐུལ་གནང་གི་འདུག། མ་འོངས་པ་གི་ཨ་ནི་རྒྱལ་བའི་ཡང་སྲིད་ཀྱི་ཕེབས་པའི་དུས་ཚོད་ཅིག་གཏན་ནས་ཤར་ཡས་ཀྱི་ཁོ་རེད། ཁོ་འཇིག་རྟེན་གྱི་གནས་སྟངས་རེད། དེ་ཡིན་ཏེ་ད་དེ་ཆའོ་ག་ལ་ད་དེ་བདག་པོ་རྒྱག་མཁན་ཡག་པོ་ཅིག་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག། ཁ་སང་ངས་ཞུ་ཡ་ཡིན། སྐུ་མདུན་གྱིས་བཀའ་གནང་བ་ག་ལ་ད་ཅིག་བླ་བྲང་ཆུང་ཆུང་ཅིག་དགོས་རེད་གསུངས་ཏེ་བཀའ་གནང་གི་ཡོད་དེ་རེད། དེ་ང་ཚོ་ངས་ལྟ་ཡིན་ན། ད་དེ་ལ་དགའ་ལྡན་ཕོ་བྲང་གི་འཛུགས་སྐྲུན་སྲ་བརྟན་རྒྱ་ཆེན་པོ་ཞིག་བཟོ་དགོས་ཡ་དེ་ང་ཚོ་ཀུན་པོ་འགན་རེད་བསམ་གྱི་འདུག། དེ་ང་ཚོ་གཞུང་གི་ཡིན་ན་དེ་གང་ཤུགས་རྒྱག་དགོས་རེད་ལ། བོད་མི་མང་གི་ཡིན་ན་དེ་གང་ལ་ཤུགས་རྒྱབ་ན་དངོས་གནས་དེ་སྲ་བརྟན་རྒྱ་ཆེན་པོ་ཅིག་བཟོ་བ་ཡིན་ན། ཨ་ནི་དེའི་ཐོག་ནས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་འཕྲིན་དེ་མར་རྒྱས་ཐུབ་པ་ཅིག་ཏན་ཏན་ཡོང་གི་རེད། མཁས་པའི་བགྲོ་གླེང་འདིར་ཆོས་བརྒྱུད་འདྲ་མིན་ཁག་གི་དགོན་སྡེ་100་ལྷག་ནས་དགེ་འདུན་དང་བཙུན་མ་150་ཙམ་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བཅས་ཕེབས་ཡོད་པ་ལས། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ང་ཚོའི་ཆོས་དེ་ཡིན་ན་ཡང་། སྤྱི་ཚོགས་ལ་ཕན་པ་དང་དམངས་ལ་བསྟུན་པ་ཟིག་དགོས་པ་གི་སྐོར་ལམ་སྟོན་གནང་གི་འདུག། དམངས་ལ་བསྟུན་པའི་གི་ནང་པ་སངས་རྒྱས་པའི་ཆོས་དགོས་ཀྱི་འདུག། འདི་གོང་ས་མཆོག་འདི་དུས་རབས་21་པའི་ནང་པ་བྱེད་དགོས་འདུག་ཞེས་བྱས་བཀའ་སློབ་ཀྱི་སྙིང་དོན་འདི་འདི་རེད་བསམ་གྱི་འདུག། འདི་སོང་ཙང་ད་ང་ཚོའི་དུས་རབས་21་པའི་ནང་པ་སངས་རྒྱས་པའི་ཆོས་ག་འདྲས་གནང་གི་ཡིན་པ་འདི་དགོངས་པ་བཞེས་པའི་ཐོག་ནས་འདི་མཁས་པ་མང་པོ་ཅིག་ཕེབས་ཤག། ཡང་སྐུ་མགྲོན་དུ་ཆེད་ཕེབས་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། བགྲོ་གླེང་འདི་ནི་གསར་གཏོད་རང་བཞིན་ལྡན་པ་གི་རླབས་ཆེན་གྱི་བྱ་བ་ཟིག་དང་། རྒྱལ་བའི་དགོངས་པ་བཀའ་སློབ་ལམ་སྟོན་རྣམས་ལག་ལེན་དུ་འགེལ་ཐབས་ཀྱི་གོམ་སྟབས་ཆེན་པོ་ཟིག་ཡིན་པ་སོགས་གསུང་བཤད་གནང་གི་འདུག། རྒྱལ་བའི་བཀའ་སློབ་ལམ་སྟོན་རྣམས་དོན་དམ་པའི་ལག་ལེན་དུ་འགེལ་ཐབས་ཕྱོགས་སུ་མདུན་སྐྱོད་ཀྱི་གོམ་སྟབས་ཆེན་པོ་ཞིག་ཀྱང་ཡིན། མ་འོངས་པའི་བསྟན་འཛིན་སྐྱེ་བོ་རབ་བྱུང་ཕོ་མོ་ན་གཞོན་རྣམས་སྐྱེད་སྲིང་མཛད་སྟངས་ལ་བགྲོ་གླེང་གི་ལམ་ནས་བསྒྱུར་བཅོས་གཏང་འོས་གཏོང་རྒྱུར་དུས་ཚོད་ཀྱི་ཆ་ནས་ཕྱིས་མ་དྲགས་ན་སྔ་དྲགས་མེད་པར་སྔར་སོང་ད་ལྟ་ལྟ་བུ་མ་ཡིན་པར། རབ་བྱུང་ཕོ་མོ་མིང་དོན་མཚུངས་པ་གང་མང་སྐྱེད་སྲིང་ཐུབ་ཐབས་སུ་འབྲེལ་ཡོད་འགན་འཛིན་རྣམས་ནས་འཆར་གཞི་གསར་པ་ཚད་ལྡན་བཟོ་འགོད་ཀྱིས་སྣེ་ཁྲིད་ཐུབ་རྒྱུ་གལ་འགངས་ཆེ། མཛད་སྒོ་འདིར་གོང་ས་མཆོག་གི་ཞབས་དྲུང་ནས་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། ཀིརྟི་བྱེས་པ་གྲྭ་ཚང་གི་བཀའ་པོད་ལྔའི་བསླབ་པ་མཐར་སོན་དང་པོ་རྣམས་ལ་འདུལ་བ་རབ་འབྱམས་པ་གི་ཕྱག་འཁྱེར་ཕུལ་ཡོད་པ་དང་ཆབས་ཅིག་ ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་ནས་གྲྭ་ཚང་གི་རྩོམ་སྒྲིག་གི་རྟགས་འཇུག་མཐའ་དཔྱོད་དེབ་གཉིས་དང་། སློབ་དེབ་བློ་གསར་མགུལ་རྒྱན་གྱི་གློག་ཀླད་ཀྱི་ཐོག་ནས་དབུ་འབྱེད་གནང་སོང་། མ་འོངས་པ་གི་བསྟན་འཛིན་གྱི་སྐྱེས་བུ་རབ་བྱུང་ཕོ་མོ་སྐྱེད་སྲིང་ཡོང་ཐབས་ཀྱི་མཁས་པའི་བགྲོ་གླེང་ཐེངས་མ་དང་པོ་འདིའི་སྟེང་ང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས། བོད་མི་ཚོ་གིས་སོ་སོའི་ཆོས་དང་རིག་གཞུང་རྒྱུན་འཛིན་ཡག་པོ་བྱེད་དགོས་པ་དང་། དུས་རབས་21པ་གི་ནང་པ་བྱེད་དགོས་པ་གི་སྐོར་ཡང་བཀའ་སློབ་ལམ་སྟོན་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཉེ་ཆར་བོད་ནང་ཡོན་ཏན་ལགས་ཀྱིས་སྐུ་ལུས་མེར་སྲེག་གནང་བའི་དོན་རྐྱེན་བྱུང་བའི་རྗེས་སུ། རྒྱ་ནག་ཉེན་རྟོག་པས་ཁོང་གི་ནང་མི་ཚོ་ཉེན་རྟོག་ལས་ཁུངས་སུ་ཁྲིད་ནས་དྲི་རྩད་བྱས་འདུག་འདི་ག་རླུང་འཕྲིན་ཁང་དུ་གནད་དོན་འདིའི་ཐད་རྒྱུས་མངའ་ཆེན་པོ་ཡོད་པ་རྒྱ་གར་དུ་བཞུགས་མཁན་ཞིག་གིས་འགྲེལ་བརྗོད་གནང་ཡ་ལ། ཡོན་ཏན་ལགས་དམ་པ་དེའི་ནང་མི་ཚོ་ཉེན་རྟོག་ལས་ཁུངས་སུ་ཁྲིད་ནས། དུས་ཡུན་ཇི་ཙམ་རིང་དྲི་རྩད་བྱས་ཡོད་མིན་དང་། དོན་གནད་གང་གི་ཐོག་དྲི་རྩད་བྱས་པ་སོགས་ཞིབ་ཕྲ་གནས་ཚུལ་མཁྱེན་རྟོགས་མེད་ན་ཡང་། གནས་ཚུལ་འབྱུང་ཁུངས་དེས་གསར་དུ་གནས་ཚུལ་མཁྱེན་རྟོགས་བྱུང་བར་གཞིགས་ན། ཡོན་ཏན་ལགས་ཀྱི་སྐུ་ཕུང་ཕྱི་ཟླ་12པའི་ཚེས་27གྱི་ཉིན་ཉེན་རྟོག་པའི་ས་ནས་ལེན་ཐུབ་པ་བྱུང་འདུག་ལ། སྤྱི་ཚེས་30ཉིན་སྐུ་ཕུང་ཞུགས་འབུལ་དང་མྱ་ངན་གྱི་བྱེད་སྒོ་ཁག་གནང་འདུག་སྤྱིར་དེང་སྐབས་ཁ་པར་དང་དྲ་ལམ་གྱི་ཐོག་རྒྱ་ནག་གཞུང་ཕྱོགས་ནས་དམ་དྲག་དང་སྟངས་འཛིན་ཧ་ལས་པའི་ནན་པོ་བྱེད་ཀྱི་ཡོད་སྟབས། ས་གནས་ཀྱི་གནས་ཚུལ་རྒྱུས་མངའ་ལོན་རྒྱུ་ཧ་ཅང་ཁག་ཏུ་ཕྱིན་ཡོད་པ་རྒྱ་གར་དུ་ཡོད་པའི་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་གནང་བྱུང་། ཕྱི་ལོ་2008ལོ་ནས་བཟུང་བོད་ནང་རྒྱ་ནག་གཞུང་གི་དམ་དྲག་གི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་གནང་མཁན་བོད་མི་155ཙམ་བྱུང་ཞིང་། ཁོང་ཚོ་ཁག་ཅིག་གིས་སོ་སོས་རང་ལུས་མེར་སྲེག་གཏོང་དགོས་ཆགས་པའི་དགོས་པ་དང་དམིགས་ཡུལ་སོགས་འཁོད་པའི་ཁ་ཆེམས་ཀྱི་ཡིག་ཆ་བཞག་གནང་ཡོད་ན་ཡང་། ད་རེས་ཡོན་ཏན་ལགས་ཀྱིས་སྐུ་ལུས་མེར་སྲེག་མ་གནང་གོང་ཁ་ཆེམས་ཀྱི་ཡི་གེ་བཞག་གནང་ཡོད་མེད་ད་ལྟ་གནས་ཚུལ་གསལ་རྟོགས་ཐུབ་མ་སོང་། ཡོན་ཏན་ལགས་ནི་མདོ་སྨད་རྔ་པ་རྨེ་རུ་མ་རུ་ཆེན་གཉིས་པའི་ཕ་བསོད་དོན་ལགས་དང་། མ་ཚེ་འགོག་སྐྱིད་ལགས་གཉིས་ཀྱི་བུ་ཡིན་ཞིང་། ཆུང་དུས་རྔ་པ་ཀིརྟི་དགོན་པར་གྲྭ་པ་གནང་བ་དང་རྗེས་སུ་སྐྱ་སར་བབས་པ་ཞིག་རེད་འདུག་བོད་ནང་གི་བོད་མིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བར་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ། སུད་སི་ནང་གི་བོད་མི་ཚོས་ཡུལ་དེའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་དུ་འདུ་འཛོམས་གནང་སྟེ། ངོ་རྒོལ་གྱི་ལས་འགུལ་ཞིག་བདུན་ཕྲག་འདིའི་ནང་གནང་ཡོད་པ་རེད། ངོ་རྒོལ་གནང་ཡུལ་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། མཚམས་དེར་སྐད་འབོད་གོ་སྒྲིག་གནང་མཁན་སུད་སི་དང་ལིག་ཙིན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་རྒོལ་གཏམ་སྒྲོག་འགྲེལ་གནང་སོང་། The Tibetans are prohibited from keeping His Holiness the Dalai Lama's pictures, and instead they are forced to hang up the pictures of Chinese communist leaders. རྒྱ་ནག་གཞུང་གིས་གཞིས་ལུས་བོད་འབངས་རྣམས་ཀྱི་ཐོག་འཛིན་པའི་སྲིད་བྱུས་དེ་དག་བོད་མི་མང་གི་མངོན་འདོད་ལ་གུས་བརྩི་མེད་པའི་སྒོ་ནས་ཐོག་མཐའ་བར་གསུམ་དུ་ནོར་འཁྲུལ་ཁོ་ནའི་ཕྱོགས་སུ་བསྐྱོད་བཞིན་ཡོད། དཔེར་ན། བོད་འབངས་རྣམས་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་སྒོམ་སྒྲུབ་གནང་མཁན་ཞིག་ཡིན་པའི་ཆ་ནས། རང་གི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དད་རྟེན་དུ་མཆོད་གཤོམ་ནམ་སྒྲིག་གཤོམ་གྱིས་ཕྱག་དང་མཆོད་འབུལ་ཞུ་ཡུལ་གྱི་རྟེན་གཙོ་གཙོ་བོ་ཞིག་ལ་ངོས་འཛིན་གྱིས་རང་གི་སྲོག་ལས་གཅེས་པར་འཛིན་བཞིན་ཡོད། རྒྱ་ནག་གཞུང་གིས་ཆོས་དད་རང་དབང་ལ་འགན་སྲུང་མེད་པའི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དད་རྟེན་དུ་གཅེས་ཉར་བྱས་ན་ཁ་བྲལ་རིང་ལུགས་པར་ངོས་འཛིན་གྱིས་བཙོན་འཇུག་རྡུང་རྡེག་བཏང་བས་མི་ཚད། རྒྱ་ནག་གུང་ཁྲན་ཏང་གི་དབུ་ཁྲིད་ཞི་ཅིན་ཕིང་གི་སྐུ་པར་མཆོད་གཤོམ་ནང་སྒྲིག་གཤོམ་དགོས་ཅེས་བཙན་བཀའ་བཏང་བ་དང་ཆབས་ཅིག་སྣང་ཆེན་བཞི་དང་དགའ་ཞེན་བཞི་སོགས་སྡུག་ཐོག་སྡུག་བརྩེགས་ཀྱི་སློབ་གསོའི་ལས་འགུལ་གྱི་འོག་གཞིས་ལུས་བོད་འབངས་རྣམས་འུ་ཐུག་ཐབས་ཟད་དེ་རང་ལུས་མེར་སྲེག་བཏང་དགོས་བྱུང་བའི་རྒྱུ་རྐྱེན་ཤེས་པའི་སྒོ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཆེད། ལས་འགུལ་གོ་སྒྲིག་གནང་མཁན་ནས་བོད་རྒྱ་ཞི་མོལ་དབུ་འཛུགས་དགོས་པའི་སྐུལ་ལྕག་ཀྱང་གནང་བཞིན་འདུག་གཙོ་བོ་ནི་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་འོག་ཏུ་ང་ཚོ་བོད་རྒྱ་གཉིས་ཞི་མོལ་ཐོག་ནས་དེ་ཞི་བའི་ཐོག་ནས་སེལ་ཐུབ་ཡ་གི་ང་ཚོ་གི་གཙོ་བོ་དམིགས་ཡུལ་འདི་རེད་ཟེར་བ། རྒྱ་ནག་གཞུང་གིས་བོད་རྒྱ་ཞི་མོལ་དབུ་འཛུགས་གནང་རྒྱུའི་ཚབ་ལ་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གཞི་རྩ་གཅིག་རྒྱལ་སྤྱིའི་ཁྱོན་ནས་གོ་མེད་ཚོར་མེད་གནང་པས་ལན་པ་ཡིན། དེ་འདྲ་སོང་ཙང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་སུད་སི་གཞུང་ནས་སྔར་ལས་ལྷག་པའི་སྒོ་ནས་རྒྱ་ནག་གཞུང་ལ་གསལ་འདེབས་གནོན་ཤུགས་སྤྲོད་དགོས་པའི་སྐུལ་ལྕག་སྙན་ཞུ་ཞིག་ཀྱང་སྤྱི་ཟླ་12པའི་ཚེས་10ཉིན་འབུལ་ལམ་ཞུ་རྒྱུའི་འཆར་གཞི་འདུག་ལས་འགུལ་དེར་མཉམ་ཞུགས་གནང་མཁན་ནས་ལས་འགུལ་དེར་མཉམ་ཞུགས་གནང་དགོས་པའི་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། ནང་ཡོད་མཁན་གྱིས་ཨ་ནི་ལྟད་མོ་བལྟས་བསྡད་ན་ཏན་ཏན་འགྲིག་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ང་ཚོ་ད་དེ་རིང་འདིར་སླེབས་བསྡད་མཁན་ཚང་མ་ལོ་བོད་ནང་ལ་ཡ་དཀའ་ངལ་བྱུང་སོང་ན་ང་ཚོ་ག་དུས་ཡིན་ནའི་རྒྱ་མི་གཞུང་ཚབ་ལ་ཡ་ངོ་རྒོལ་བྱེད་གར་འགྲོ་ཡ་དེ་འཛམ་བུ་གླིང་གི་ནང་ལ་ཡ་གནས་ཚུལ་འདི་གསལ་པོ་རྟོགས་ཐུབ་ཡག་གི་ཆེད་དུ་ཨ་ནི་དེ་རིང་འདིར་ཡོང་གི་ཡོད་ཟེར་བྱས་འོ་དེ་ཞུ་གི་ཡོད། སུད་སི་ནང་ངོ་རྒོལ་སྐད་འབོད་གནང་པའི་སྐབས་ཆོག་མཆན་ཞུ་དགོས་ཀྱི་ཡོད། ཆོག་མཆན་ཞུ་བའི་སྐབས་སྐུ་ངལ་ཡོད་མིན་ཆོག་མཆན་ཞུ་མཁན་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། སུད་སི་ལ་ད་བོད་གཏམ་བརྗོད་རང་དབང་ཡོད་ཙང་ཨ་ནི་འདི་ཐོག་ལ་དཀའ་ངལ་ཅི་ཡོད་མ་རེད། ང་ཚོ་སུད་སི་གི་པུ་ལིས་འདི་ཚང་མ་ང་ཚོ་ལ་དམིགས་བསལ་གྱི་ང་ཚོ་ག་དུས་ནས་ཆོག་མཆན་དེ་ཐོག་ལ་དཀའ་ངལ་ཆེ་མེད་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། མཇུག་ཏུ་སྐད་འབོད་གནང་མཁན་རྣམས་ནས་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་རང་སྲོག་བློས་གཏོང་གནང་མཁན་ཐམས་ཅད་ཀྱི་ཆེད་དུ་རྒྱ་ནག་གཞུང་ཚབ་ཡན་ལག་ཁང་ལ་ཞལ་ཕྱོགས་ཏེ་མྱ་ངན་གུས་འདུད་སྐར་མ་གཅིག་གནང་པའི་རྗེས་བདེན་ཚིག་སྨོན་ལམ་འོ་འདོན་མཛད་དེ་སྐད་འབོད་མཇུག་བསྡོམས་གནང་སོང་། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བེ་ལ་རི་ཡ་ཤི་ཐ་ར་20འི་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཡང་རྒྱ་ནག་གཞུང་གིས་བོད་ལྗོངས་ལྷ་སའི་ཉེ་འཁྲིས་ཆུ་ཤུར་རྫོང་ཁོངས་སུ་ཡོད་པའི་ཤུག་གསེབ་དགོན་གྱི་བཙུན་མ་རྣམས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་བྱ་འགུལ་སྤེལ་ཡོད་པ་གནས་ཚུལ་གསལ་བསྒྲགས་བྱས་འདུག་དེ་ཡང་རྒྱ་ནག་གཞུང་འབྲེལ་ཀྲུང་གོ་བོད་ལྗོངས་དྲ་བས་སྤྱི་ཚེས་3་ཉིན་གནས་ཚུལ་སྤེལ་བར་གཞིགས་ན། བོད་རང་སྐྱོང་ལྗོངས་དང་ལྷ་ས་གྲོང་ཁྱེར་ཆུ་ཤུར་རྫོང་བཅས་རིམ་པ་གསུམ་གྱི་བུད་མེད་མཉམ་འབྲེལ་ལྷན་ཚོགས་ཀྱིས་ཆུ་ཤུར་རྫོང་མཚན་ཉིད་ཤང་དུ་ཡོད་པའི་ཤུག་གསེབ་དགོན་དོ་དམ་ཨུ་ཡོན་ལྷན་ཁང་དང་མཉམ་འབྲེལ་གྱི་ཐོག་ཤུག་གསེབ་དགོན་དུ་སྐབས་19་པའི་རྒྱ་ནག་ཚང་འཛོམས་གྲོས་ཚོགས་ཐེངས་བཞི་པའི་དགོངས་དོན་དྲིལ་བསྒྲགས་ཀྱི་བྱ་འགུལ་སྤེལ་ཡོད་ལུགས་བཀོད་འདུག་གནས་ཚུལ་གྱི་ནང་མུ་མཐུད་འཁོད་པར། དྲིལ་བསྒྲགས་བྱེད་སྒོ་དེའི་ཐོག་བོད་རང་སྐྱོང་ལྗོངས་ཏང་ཨུད་ཏང་གི་སློབ་གྲྭའི་དགེ་རྒན་ཆེན་མོ་རྡོ་རྗེ་ཚེ་རིང་གིས་བློ་བརྟན་འགྱུར་མེད་དང་ཏང་གི་བཀའ་དྲིན་ཚོར་བ། དེ་བཞིན་ཏང་གི་བཀའ་ལ་ཉན་པ། ཏང་གི་རྗེས་སུ་འབྲངས་པ་བཅས་བྱེད་དགོས་པའི་ཐད་དྲིལ་བསྒྲགས་བྱས་ཡོད་པ་དང་། དམིགས་བསལ་རྒྱ་ཆེའི་བཙུན་མ་རྣམས་ནས་ཧུར་ཐག་གི་སྒོ་ནས་སློབ་སྦྱོང་དང་དྲིལ་བསྒྲགས་བྱེད་སྒོའི་ནང་ཞུགས་ཏེ། གསར་དུ་བཟོ་བཅོས་བརྒྱབ་པའི་ཆོས་ལུགས་ལས་དོན་སྲོལ་ཡིག་ལ་བརྩི་སྲུང་དང་། ཚད་གཞི་བཞི་ཟེར་བར་བརྩི་སྲུང་གིས་སྔོན་ཐོན་གྱི་གྲྭ་བཙུན་བྱེད་པར་བརྩོན་ལེན་བྱས་པའི་སློབ་གསོ་ལག་ལེན་གྱི་བྱེད་སྒོའི་ནང་ཞུགས་ཏེ། རྒྱལ་གཅེས་ཆོས་གཅེས་དང་སྔོན་མེད་སྒྲུབ་སྦྱོང་། སྒྲིག་བརྩི་ཁྲིམས་སྲུང་བྱེད་པའི་བཙུན་མ་ཡག་པོ་ཞིག་བྱེད་དགོས་པའི་སློབ་གསོ་སྤྲད་ཡོད་པ་རེད། དེའི་ཐད་བཞུགས་སྒར་དུ་རྟེན་གཞི་གནང་བའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲོད་ཤུགས་ཇེ་ཆེར་བཏང་བཞིན་པ་མ་ཟད། དམིགས་བསལ་ད་ལོ་མི་འདྲ་བ་ཞིག་ནི་སྤྲུལ་སྐུ་ངོས་འཛིན་གྱི་ཐད་དྲིལ་བསྒྲགས་སློབ་གསོ་སྤྲད་ནས། གོང་ས་མཆོག་གི་སྐུའི་ཡང་སྲིད་ངོས་འཛིན་རྒྱ་ནག་དམར་ཤོག་གཞུང་གིས་ཁོ་རང་ཚོས་བྱེད་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ། སྤྱི་ཚེས་6་ཉིན་འདི་ག་རླུང་འཕྲིན་ཁང་གི་བཅར་འདྲིར་འགྲེལ་བརྗོད་གནང་སྐབས་གསུངས་ཀྱི་འདུག་ཁ་མཆུ་ཨང་20་པའི་ཁྲིམས་རྩོད་པ་ཁྲིམས་ཞིབ་ཁང་དུ་ཉན་ཞིབ་ལ་ངོ་བཅར་ཞུས་མེད་པའི་དབང་གིས། ཁྲིམས་ཞིབ་ཁང་ནས་བསྐྱར་དུ་ཉན་ཞིབ་ཀྱི་ཚེས་ཆ་གསར་པ་གསལ་བསྒྲགས་གནང་འདུག་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁོང་ལ་མ་ཉེས་ཁ་གཡོག་བྱས་ལུགས་ཀྱི་ཁྲིམས་གཏུག་གནང་བའི་ཁ་མཆུ་ཨང་20་པའི་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་སུ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་རྩོད་ལེན་པའི་ཁྲིམས་རྩོད་པའི་བཅད་ཁྲ་ཁྱབ་བསྒྲགས་ཀྱི་ཐད་གསར་འགོད་པར་གཏམ་བཤད་གནང་བ་དེའི་རིགས་སྤྱི་དམངས་ཁྲིམས་ཡིག་དོན་ཚན་85་པ་ཁ་པའི་ནང་གསལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྱད་གསོད་གནང་བའི་སྤྱོད་སྲོལ་ཆད་པ་འགེལ་མ་དགོས་པའི་རྒྱུ་མཚན་བརྗོད་རྒྱུའི་ཆེད། 2019་ལོའི་སྤྱི་ཟླ་12་པའི་ཚེས་6་ཉིན་གྱི་ཕྱི་དྲོའི་ཕྱག་ཚོད་2་དང་ཕྱེད་ཀའི་ཐོག་ཉན་ཞིབ་གནང་རྒྱུའི་བརྡ་ཐོ་བཏང་གནང་ཡོད་ཀྱང་། ཉིན་དེར་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ཁྲིམས་ཞིབ་ཁང་དུ་ཉན་ཞིབ་ལ་ངོ་བཅར་ཞུས་མེད་པའི་རྐྱེན་གྱིས། ཁྲིམས་ཞིབ་ཁང་ནས་2019་ལོའི་སྤྱི་ཟླ་12་པའི་ཚེས་9་ཉིན་གྱི་སྔ་དྲོ་ཕྱག་ཚོད་10་དང་ཕྱེད་ཀའི་ཐོག་ཉན་ཞིབ་གནང་གཏན་འཁེལ་བའི་གསལ་བསྒྲགས་གནང་འདུག་གོང་ཞུས་གསལ་བསྒྲགས་དེའི་ནང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཀའ་ཤག་གི་ཁྲིམས་རྩོད་པར་2019་ཕྱི་ཟླ་12་པའི་ཚེས་6་ཉིན་གྱི་ཕྱི་དྲོ་ཕྱག་ཚོད་2་དང་ཕྱེད་ཀའི་ཐོག་ཉན་ཞིབ་གནང་རྒྱུའི་བརྡ་ཐོ་དེ་བཞིན་ཁྲིམས་ཞིབ་ཁང་ནས་2019་ལོའི་ཕྱི་ཟླ་11་པའི་ཚེས་22་ཉིན། རྐྱེན་ངན་ཆེད་གཏོང་གིས་བོད་མིའི་ཁྲིམས་ལུགས་རིག་པའི་ལས་ཁུངས་སམ་ཁྲིམས་རྩོད་པའི་ཕྱག་ལས་གནང་ཡུལ་གྱི་ལས་བྱེད་རིན་ཆེན་བཟང་པོ་ལགས་སུ་བརྡ་ཐོ་དེ་གནང་སྟེ་འབྱོར་ལན་མིང་རྟགས་བཞེས་གནང་ཡོད་ན་ཡང་། དོ་བདག་གོང་གསལ་དུས་བཀག་གི་ཉིན་ཁྲིམས་ཞིབ་ཁང་དུ་ཉན་ཞིབ་ལ་ངོ་བཅར་གནང་མེད་སྟབས། ཁྲིམས་ཞིབ་ཁང་གིས་བརྡ་ཐོར་བརྩི་བཀུར་མ་ཞུས་པའི་རྒྱུ་མཚན་དང་ཆབས་ཅིག་ཉན་ཞིབ་དེ་བཞིན་ཟླ་བ་འདིའི་སྤྱི་ཚེས་9་ཉིན་བསྐྱར་དུ་གནང་གཏན་འཁེལ་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཁོར་ཡུག་གི་ཚོགས་ཆེན་ཐེངས་25་པ་ཡོ་རོབ་ཀྱི་སྤེན་མེ་ཌྲིད་གྲོང་ཁྱེར་གྱི་ནང་ཟླ་བ་འདིའི་ཚེས་3་ནས་13་བར་ཚོགས་གནང་གི་ཡོད་པ་བཞིན། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་ཀྱི་གནམ་གཤིས་ཀྱི་གནད་འགག་སྐོར་ད་རིང་ཟུར་ཚོགས་ཤིག་གོ་སྒྲིག་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་གོང་ཞུས་ལྷན་ཚོགས་དེའི་སར་སྤེན་རྒྱལ་ཁབ་ཀྱི་སྲིད་འཛིན་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་རྣམ་གཉིས་ཀྱིས་གཙོས་རྒྱལ་ཁབ་200་ལྷག་གི་སྐུ་ཚབ་དང་ཁོར་ཡུག་ཆེད་ལས་པ་དང་ལས་འགུལ་བ་སོགས་ཁྱོན་ཚོགས་བཅར་བ་25000་ལྷག་མཉམ་ཞུགས་གནང་གི་ཡོད་པ་རེད། གཞུང་འབྲེལ་གྱི་ཚོགས་ཆེན་ཐོག་བོད་མིའི་སྐུ་ཚབ་དངོས་སུ་མཉམ་ཞུགས་གནང་ཐུབ་ཀྱི་མེད་ཀྱང་། བོད་མིའི་སྐུ་ཚབ་རྣམས་ནས་འདས་པའི་ལོ་8་ཙམ་གྱི་རིང་ལྷན་ཚོགས་ཀྱི་སྐབས་ཟུར་ཉན་གྱི་ངོ་བོའི་ཐོག་ཚོགས་ཞུགས་གནང་ཡོད་ཅིང་། བོད་ནང་གི་ཁོར་ཡུག་གི་གནད་དོན་ཐོག་ལ་གླེང་སློང་དང་གོ་རྟོགས་སྤེལ་ཐབས་གནང་དང་གནང་མུས་ཡིན་པ་རེད། ད་རེས་ཚོགས་ཆེན་25་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་ངོས་ནས་ཚོགས་ཆེན་གྱི་ཟུར་དུ་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་དང་ད་ལྟའི་ཛ་དྲག་རང་བཞིན་གྱི་གནས་བབ་ཐད་ད་རིང་ཚེས་7་ཉིན་ཟུར་ཚོགས་ཤིག་གོ་སྒྲིག་གནང་ཡོད་པ་ལྟར། རྒྱལ་སྤྱིའི་གནད་ཡོད་མི་སྣ་དང་ཁོར་ཡུག་ཉམས་ཞིབ་པ། ལས་འགུལ་བ་སོགས་མགྲོན་འབོད་གནང་སྟེ། བོད་ནང་གི་ཁོར་ཡུག་དང་འབྲེལ་བའི་གྲོས་གཞི་དོན་ཚན་གསུམ་བཏོན་གནང་རྒྱུ་ཡིན་པ། ཚོགས་འདུར་བཅར་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཉམས་ཞིབ་སྡེ་ཚན་གྱི་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་། བོད་མི་མང་ཨོ་སི་ཁྲེ་ལི་ཡའི་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས་རྣམ་གཉིས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲེག་གི་གྲོང་སྡེ་ལས་ཁུངས་ལ་རྒྱ་ནག་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་ངོས་ལེན་དགོས་པའི་གནོན་ཤུགས་སྤྲད་པར་ཁ་གཏད་གདོང་ལེན་གནང་སྟེ། རྒྱལ་ས་པེ་ཅིང་དང་དེ་སྔོན་འབྲེལ་ལམ་ཡོད་པ་བཅད་དེ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དང་འབྲེལ་ལམ་གནང་འཆར་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲེག་ནང་རོགས་སྐྱོར་ལས་འཆར་སྤེལ་བ་དང་དུས་མཚུངས་རྒྱ་ནག་གཅིག་གི་སྲིད་བྱུས་ངོས་ལེན་དགོས་པ་དང་། ཕྱིའི་རྒྱལ་ཁབ་ཁག་གི་ཚོགས་འདུ་སོགས་ཀྱི་ཐོག་ཐའེ་ཝན་དང་བོད་གཉིས་མཉམ་ཞུགས་བྱ་རྒྱུ་བཀག་འགོག་བྱེད་དགོས་པ་སོགས་ལ་ངོས་ལེན་དགོས་པའི་གནོན་ཤུགས་སྤྲད་པའི་རྐྱེན་གྱིས། པྲེག་གྲོང་སྡེ་ལས་ཁུངས་ཀྱིས་2016་ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་དང་Sister City་ཞེས་སྤུན་མཆེད་ཀྱི་འབྲེལ་ལམ་ཡོད་པ་དེ་དག་བཅད་གནང་སྟེ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དང་འབྲེལ་ལམ་གནང་རྒྱུའི་ཡོངས་ཁྱབ་གསལ་བསྒྲགས་ཤིག་གནང་ཡོད་པ་རེད། པྲག་གྲོང་སྡེ་སྤྱི་ཁྱབ་ཛེ་ནེ་ཁ་རིབ་མཆོག་གིས། ང་ཚོས་པེ་ཅིང་དང་འབྲེལ་ལམ་བཅད་པ་ཡིན་ན། ཟླ་བ་རྗེས་མའི་ནང་ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་གྲོང་སྡེའི་སྤྱི་ཁྱབ་ཁོ་ཝེན་ཇི་པྲག་གི་ནང་ཕེབས་སྐབས་སྤུན་མཆེད་སྒྲིག་རྒྱུའི་ལས་འཆར་གྱི་ཡིག་ཆར་མཚན་རྟགས་འགོད་རྒྱུ་ཡིན་པའི་སྐོར་གསུངས་འདུག། ཛེ་ནེ་ཁ་རིབ་མཆོག་སྔ་ལོའི་ཕྱི་ཟླ་8་པའི་ནང་པྲག་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་ལ་འདེམས་བསྐོ་བྱུང་བ་ནས་བཟུང་། བོད་དང་ཐའེ་ཝན་སོགས་ལ་རྒྱབ་སྐྱོར་གནང་འགོ་བཙུགས་ཏེ། འདི་ལོ་ཕྱི་ཟླ་3་པའི་ནང་པྲག་གྲོང་ཁྱེར་གཞུང་འཛིན་གྱི་ལས་ཁུངས་ཚང་མའི་སྟེང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་དུ་བཅུག་ཡོད་པ་མ་ཟད། ཕྱི་ཟླ་7་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡུལ་དེའི་ནང་འཚམས་གཟིགས་ལ་ཕེབས་སྐབས་གྲོང་སྡེ་ལས་ཁུངས་ཀྱི་ནང་མཇལ་འཕྲད་གནང་ཡོད་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སན་དེཤ་མེ་ཤི་རམ་གྱིས་བོད་ཀྱི་རང་དབང་དང་རྒྱ་གར་གྱི་བདེ་འཇགས་ཞེས་པའི་བརྗོད་ཚིག་གི་ཐོག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་རྡ་རམ་ས་ལ་ནས་དབུ་འཛུགས་གནང་འདུག། གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་འདི་ངོ་སྤྲོད་གནང་བ་བསྐྱར་དུ་གཟིགས་ཀྱི་རེད། ཟླ་བ་འདིའི་ཕྱི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་ཧི་མ་ཅལ་དབུས་གཞུང་གི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སྐུ་ཞབས་འབུམ་རམས་པ་ཀུལ་དིབ་ཅན་མཆོག་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག། དེ་བཞིན་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་ལགས་སོགས་ལྷན་ཞུགས་ཀྱིས། རྒྱ་གར་ནུབ་ཕྱོགས་ནཱག་པུར་ནས་ཡིན་པའི་རྒྱ་གར་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སན་དེཤ་མེ་ཤི་རམ་ལགས་ཀྱིས། བོད་ཀྱི་རང་དབང་དང་རྒྱ་གར་གྱི་བདེ་འཇགས་ཞེས་པའི་བརྗོད་ཚིག་ཐོག་རྐང་འཁོར་སྐོར་སྐྱོད་ཐེངས་བཞི་པ་དེ་བཞིན་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་བར་ཁྱོན་རྒྱང་ཐག་ཀི་ལོ་མི་ཊར་7500་ཙམ་རྐང་འཁོར་སྐོར་སྐྱོད་གནང་རྒྱུ་ཡིན་འདུག་པ་དང་། དུས་ཡུན་ཟླ་བ་3་དང་ཉིན་10་རིང་ཡིན་ཞིང་། ཕྱི་ལོ་2020་ལོ་ཡི་གསུམ་བཅུ་དུས་དྲན་དང་བསྟུན་མཇུག་སྒྲིལ་གནང་འཆར་ཡོད་འདུག། སྐབས་དེར་རྒྱ་གར་ཧི་མ་ཅལ་དབུས་གཞུང་གི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སྐུ་ཞབས་འབུམ་རམས་པ་ཀུལ་དིབ་ཅན་མཆོག་གིས། तो अब मेश्राम जी का साइकिल देखकर मुझे लगता है སྐུ་ཞབས་སན་དེཤ་མེ་ཤི་རམ་ལགས་ཀྱིས་རྐང་འཁོར་སྐོར་སྐྱོད་ལས་འགུལ་དེ་ཡིས་ང་ཡང་ལས་འགུལ་དེའི་ནང་མཉམ་ཞུགས་བྱས་པའི་མྱོང་ཚོར་ཡོང་གི་འདུག་ལ། ཁོང་གི་ལས་འགུལ་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཁོང་གི་ལས་འགུལ་དེ་ཡི་བརྒྱུད་རྒྱ་གར་བ་ཚོར་བོད་དོན་གོ་རྟོགས་གང་ཐུབ་སྤེལ་ཐུབ་པ་དང་། བོད་དོན་རྒྱབ་སྐྱོར་གང་མང་ཡོང་བའི་རེ་བ་དང་ཡིད་ཆེས་ཡོད་ཅེས་གསུངས་གནང་སོང་། ཡང་སྐབས་དེར་སྐུ་ཞབས་སན་དེཤ་མེ་ཤི་རམ་ལགས་ཀྱིས་ང་རང་གི་ལས་འགུལ་དེའི་བརྒྱུད་ནས་བོད་ཀྱི་གཙང་པོ་དང་ཁོར་ཡུག་དེ་བཞིན་ས་ཆའི་གནས་བབ་སོགས་རྒྱ་གར་རྒྱལ་ཁབ་ལ་གལ་འགངས་ཇི་ལྟར་ཆགས་ཀྱི་ཡོད་པའི་སྐོར་རྒྱ་གར་སྤྱི་དམངས་ཚོར་གོ་རྟོགས་གང་ཐུབ་སྤེལ་རྒྱུ་ཡིན་ཞེས་དང་། छोटे-छोटे कस्बों में जो हम लोग जब बैठते हैं, वहाँ जब बताते हैं तिब्बत के विषय में। སྤྱིར་རྒྱ་གར་གྱི་ས་ཁུལ་ཆུང་ཙག་ཁག་ཏུ་བོད་ཀྱི་གནད་དོན་སྐོར་ལ་ཤེས་རྟོགས་ཡོད་མཁན་ཧ་ཅང་ཉུང་ཉུང་ཡིན་པས། ངོས་ཀྱིས་མགོ་ནས་མཇུག་བར་ཞིབ་ཚགས་སྒོ་ནས་རྒྱ་གར་བ་ཚོར་འགྲེལ་བརྗོད་གནང་དགོས་ཀྱི་ཡོད་རེད་ཅེས་བརྗོད་ཡོད་པ་རེད། བོད་ཀྱི་གནད་དོན་ཐད་རྒྱ་གར་གཙོ་བོ་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱབ་སྐྱོར་དགོས་གལ་ཆེ་ཞིང་། ལྷག་པར་དུ་རྒྱ་གར་བ་ཞིག་གིས་བོད་དོན་ཆེད་དུ་ཟླ་བ་3་ལྷག་རིང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བར། བོད་མི་གཙོས་པའི་རྒྱ་གར་བ་དང་ཕྱི་རྒྱལ་སོགས་ཆེད་བཅར་གྱིས་ཁོང་ལ་དགའ་བསུ་དང་ཡི་རངས་ཀྱི་རྣམ་པ་བསྟན་ཞིང་། སྐབས་དེར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས། छोटे कस्बों से आप गुजरेंगे, छोटे-छोटे गांवों से गुजरेंगे, परिवारजनों से मिलेंगे। སྐུ་ཞབས་སན་དེཤ་མེ་ཤི་རམ་ལགས་ཁྱེད་ནི་གྲོང་གསེབ་ཁག་དང་ཁྱིམ་ཚང་ཁག་རེ་རེ་བཞིན་བསྐྱོད་དེ་བོད་དོན་སྐོར་འགྲེལ་བརྗོད་གནང་བའི་སྐབས། རྒྱ་གར་བ་ཚོར་བོད་དོན་གོ་རྟོགས་སྤེལ་ཏེ་གོ་སྐབས་གསར་པ་ཞིག་ཀྱང་བསྐྲུན་བཞིན་ཡོད་པས། ངོས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་སྐུ་ཉིད་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་མ་འོངས་པར་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་འདི་ལྟ་བུ་སྤེལ་བའི་སྐབས། ངེས་པར་དུ་བོད་མི་རྣམས་ཀྱིས་འདི་ལ་རྒྱབ་སྐྱོར་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ད་ང་རང་ཚོའི་བོད་པ་ག་ཅིག་གི་ཨི་ཤུ་ཅིག་རྩ་དོན་ཅིག་སྒང་ལ་རྒྱལ་ཁབ་གཞན་པ་ཅིག་གི་མི་ཅིག་གིས་ང་ཚོ་ལ་དཀའ་ལས་འདི་འདྲ་ཅིག་རྒྱག་སྐབས་སུ། ད་ང་རང་ཚོའི་བོད་པའི་ང་རང་ཚོའི་ཁོ་ལ་རྒྱབ་སྐྱོར་ཅིག་དང་ཅིག་སྟོན་མ་ཐུབ་ན་དེ་དཔེ་སྐྱོ་བོ་རེད་བསམ་གི། གཉིས་ནི་ཁ་ལ་ནི་ད་ལྟ་འདི་ལ་ལས་སྐྱོན་འདྲ་མང་པོ་ཅིག་ཡིན་པས་ན། མང་ཆེ་ཤོས་འདི་ལ་ནི་གཙུག་ལག་ཁང་སྐོར་ར་ཁྱེར་ནས་འདི་དེ་སུ་རྒན་གོག་དེ་ཚོ་རེད་དོ། ད་དངོས་སུ་དེ་ལས་འདི་ཚོ་དེ་སུ་འགན་ཡོད་རྒྱུ་མི་ཁ་ཤས་ཅིག་མ་ཤེས། མི་དཀྱུས་མ་ཅིག་ཡང་མི་འདུག། ད་དེ་དཔེ་སྐྱོ་རེད་བསམ་གི། དེ་མི་ང་ཚོ་བོད་པ་དེ་ཚོས་ང་ཚོའི་འཐབ་རྩོད་ལ་འགན་ག་ཚོད་ཅིག་འཁྱེར་ཡོད་མེད་ལྟ་ར་བ་རེད་བསམ་གི། ང་ཚོ་རྒྱ་གར་ནང་ལོགས་ལ་བསྡད་བྱས་བོད་པ་རང་གི་ལས་འགུལ་སྤེལ་རྒྱུ་ཅིག་དང་ནི་རྒྱ་གར་རང་གི་ལས་འགུལ་སྤེལ་རྒྱུ་ཅིག་འབྲེལ་བ་ཡིན་ན། ངས་ཁྱད་པར་ཤུགས་ཆེན་པོ་འདུག་བསམ་གི་འདུག། རྒྱ་གར་གཅིག་གིས་འདི་བྱས་ཡོང་དུས་དངོས་གནས་ཀྱི་ད་སོ་སོ་ཡིན་ནའི་ད་ནམ་རྒྱུན་ལྷག་བྱེད་དགོས་ཡ་རེད་འདུག་བསམ་པའི་འདྲ་བོ་ཅིག་འདི་ཅིག་ཚོར་སྣང་བྱུང་སོང་བ། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་སན་དེཤ་མེ་ཤི་རམ་ལགས་བོད་དོན་རྒྱབ་སྐྱོར་ཆེད་དུ་རྐང་འཁོར་སྐོར་སྐྱོད་ཐེངས་དང་པོ་དེ་2014་ལོར་རྒྱ་གར་དབུས་མ་དྷྱ་པར་དེཤ་མངའ་སྡེ་དང་ལྷོ་ཤར་ཨོ་རི་ས། ལྷོ་ཕྱོགས་ཨན་དྷར་པར་དེཤ། ཏི་ལང་ག་ན་སོགས་ཀྱི་ནང་ཀི་ལོ་མི་ཊར་4000་ལྷག་སྐོར་སྐྱོད་གནང་ཡོད་པ་དང་། ཐེངས་གཉིས་པ་དེ་བཞིན་2016་ལོར་ གྲོང་ཁྱེར་ནཱག་པུར་ནས་བྱང་ཕྱོགས་ཨུ་ཏར་པར་དེཤ་དང་ལྷོ་ཤར་བི་ཧར་བཅས་ཀྱི་ནང་སྤེལ་ཡོད་པ་དང་། ཐེངས་གསུམ་པ་དེ་བཞིན་2017ལོར་གནས་མཆོག་རྡོ་རྗེ་གདན་ནས་བྱང་ཤར་འབྲས་ལྗོངས་མངའ་སྡེ་བར་གནང་ཡོད་པ་དང་། ད་ཐེངས་བཞི་པ་དེ་བཞིན་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལ་ནས་ལྷོ་ཕྱོགས་མོན་གྷོ་བར་མངའ་སྡེ་ཁག་11གི་ནང་དུ་སྐོར་སྐྱོད་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་བོད་པའི་ཐུན་མོང་མ་ཡིན་པའི་བོད་ཟས་རྩམ་པའི་རྩམ་འཐག་ཁང་དང་ཡང་རྩམ་པ་ཚོང་ཁང་ཐེངས་དང་པོ་གསར་འཛུགས་གནང་བ་དེ་འགྲུལ་སྐྱོད་ཆེན་པོ་ཡོད་པའི་སྐོར། འདི་གའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་དྲུག་པའི་ནང་གནས་སྡོད་གནང་མཁན་ཉི་མ་ཚེ་རིང་ལགས་ནས་ཟླ་བ་གཅིག་ལྷག་ཙམ་གྱི་གོང་དུ་འགོ་འཛུགས་གནང་བའི་གཞིས་ཆགས་དེ་མི་མང་གི་དགོས་མཁོ་དང་འཚམ་ཞིང་རང་གི་ཚོང་གི་ཁེ་ཕན་ཆེད། གཞིས་ཆགས་དེའི་གཞིས་གྲོང་དང་པོའི་མཉམ་འབྲེལ་ཁྲོམ་རའི་ཚོང་ཁང་ཞིག་གི་ནང་དུ། ཁོང་གིས་འབྲུ་རིགས་དངོས་ཆས་དང་འཐག་ཆས་ཀྱི་འཕྲུལ་ཆས་གཉིས་ཉོས་ཏེ། བོད་པའི་ཐུན་མོང་མ་ཡིན་པའི་བོད་ཟས་རྩམ་པ་བཟོ་རྒྱུའི་རྩམ་འཐག་ཁང་ཞིག་དང་། རྩམ་པ་ཚོང་ཁང་ཞིག་གསར་འཛུགས་གནང་ཡོད་པ་རེད་འདུག། ང་ཚོའི་རྩམ་པ་དེ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཟས་ཅིག་ཡིན་ཙང་ནི་དེ་དེང་སང་གཞིས་ཆགས་ལ་ཡང་ཟ་མཁན་མང་པོ་ཡོད་དུས་ཨ་ནི་དེ་གི་བཟོ་གར་འགྲོ་ཡ་ལ་ཡང་མར་རྒྱ་གར་གི་གྲོང་སྡེ་ནང་ལ་མར་འགྲོ་དགོས་ཡོད་དུས་དེ་གི་ད་མ་གིར་འགྲོ་ནས་གཙང་མ་ཡང་གཙང་མ་ཡང་ཞེ་དྲག་མེད་པ་བྱས་ཨ་ནི་དེ་འདྲ་ཡིན་དུས་ངེད་ཀྱི་དེ་ལ་ཡང་རྩམ་པ་ཅིག་བཟོས་བྱས་བཙོང་བ་ཡིན་ན་ནི་མི་མང་ལ་ཕན་ཐོགས་པ་དང་ང་རང་ལ་ཡང་ཚོང་ཡོང་བ་གི་ཨ་ནི་འདི་ཆེད་དུ་ངེད་ཀྱི་འདུག་སེ་བཙུགས་ཡིན། རོ་བཅུད་ལྡན་པའི་བོད་ཟས་རྩམ་པ་ཞེས་པའི་མིང་བྱང་འོག་ཁོང་གི་རྩམ་པ་དེ་ནི་རྒྱ་གར་ས་གནས་ཡུལ་མིའི་འབྲུ་རིགས་བྱེ་མའི་ནང་བརྔོས་ཏེ་རྩམ་པ་འཐག་པ་དང་མི་འདྲ་བར། ཁོང་ནས་འབྲུ་རིགས་བྱེ་མའི་ནང་བརྔོས་མ་དགོས་པར། སོལ་རླངས་དང་གློག་བེད་སྤྱོད་བཏང་སྟེ་བཟོས་པའི་རྩམ་པ་དེའི་ནང་། བྱེ་མ་བསྲེ་ལྷད་མེད་པ་སོགས་ཀྱི་ཁྱད་ཆོས་ཀྱི་རིན་གོང་འཚམ་པོའི་ཐོག་ཚོང་སྒྱུར་གནང་གི་ཡོད་པ་རེད་འདུག། རྒྱ་གར་རྩ་ལ་རྩམ་པ་བཟོ་གར་འགྲོ་ན། ཨ་ནི་བྱེ་མ་ནང་ལ་བརྔོས། ཨ་ནི་བྱེ་མ་ནང་ལ་བརྔོས་དུས་ཙམ་པ་ལ་ཁོ་བྱེ་མ་གི་དེ་ཡོས་དེ་མར་ཕུར་ཐག་བཏང་དུས་ཙམ་པ་ལ་ཨ་ནི་བྱེ་མ་དེ་མར་འགྲོ་ཡ་ཆེད་དུ་ཕུར་ཐག་ཤུགས་ཆེན་པོ་བཏང་དུས་ཨ་ནི་གྲོ་གི་པགས་པ་དེ་ཚོ་ཆ་ཚང་མར་བུད། ཨ་ནི་བྱེ་མ་དེ་ད་དུང་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རྩམ་པ་འཐག་ཕྱིན་ཡར་འཁྱེར་ཡོང་དུས་ཙམ་པ་ལ་ཁོ་ཨ་ནི་རྩམ་པ་མཆོད་དུས་ད་དུང་ཡང་བྱེ་མ་དེ་བསྡད་བསྡད་པ་བྱས། ཨ་ནི་གྲོ་གི་པགས་པ་དེ་བཅུད་མ་རག་པ་བྱས། ད་ངས་དེ་གི་འཕྲུལ་ཆས་ཀྱི་ནང་ལ་བརྔོས་དུས་ཙམ་པ་ལ་བྱེ་མ་ཡང་མེད་པ་བྱས། ཨ་ནི་འདི་ག་ལ་གྲོ་གི་པགས་པ་འདི་ཆ་ཚང་བཅུད་ཆ་ཚང་འདི་བུ་རག་དུས་ཙམ་པ་ཨ་ནི་བྲོ་བ་གི་ཡག་ག་བྱས། ཨ་ནི་མི་འདི་ཚོ་དགའ་མོས་ཞེ་པོ་བྱེད་ཀྱི་འདུག། ཡང་ཉི་མ་ཚེ་རིང་ལགས་ཀྱིས་རྩམ་འཐག་ཁང་དང་ཚོང་ཁང་དེ་ས་གནས་ཡུལ་མིའི་ཁྲོམ་རའི་ཚོང་ཁང་ཁག་དང་གཅིག་མཚུངས་ལྟར། ཞོགས་པ་ཆུ་ཚོད་9པ་ནས་སྒོ་ཕྱེ་སྟེ་ཐོག་མར་ཁོང་ནས་འབྲུ་རིགས་འཁྲུ་རྒྱུ་ནས་འགོ་འཛུགས་ཀྱིས་ལས་དོན་ཡོངས་རྫོགས་ཁོང་རང་ཉིད་གཅིག་པུས་གནང་གི་འདུག། དེ་ལ་ཡང་ཞོགས་ཀས་ངས་གྲོ་འདི་མར་བཀྲུས་ཐེངས་མ་གསུམ་མར་བཀྲུ་གི་ཡོད། ཨ་ནི་བཀྲུས་ཚར་བའི་རྗེས་ལ་ཨ་ནི་ཡ་གི་ཐོག་ཁ་ལ་སྐམ། ཨ་ནི་སྐམ་དུས་ཉི་མ་ཉིན་གང་ཡ་གི་སྐམ་བཞག། ཨ་ནི་དགོང་དག་མར་བསྡུས། ཨ་ནི་དེ་ནས་ཡོས་བརྔོ་ཡ་དེ་དེ་ནས་ཡོས་བརྔོས། ཨ་ནི་ཡོས་བརྔོས་ནས་སྐར་མ་10ཙམ་མར་གྲང་གསེང་ཕྱིན། ཨ་ནི་ཕར་ཕྱོགས་དེ་མི་སྲིན་ནང་ལ་ཡང་བླུགས། ཨ་ནི་རྩམ་པ་འཐག་ཚར་ནས་ཡང་ཁོ་ལ་ཡང་སྐར་མ་10ཙམ་མར་སྐར་མ་10་15ཙམ་མར་གྲང་མོ་བཟོས་ནས་ཨ་ནི་ངེད་ཀྱི་རྩམ་པ་གི་པེག་རྒྱག་སའི་སྣོད་ནང་ལ་ཚུར་བླུགས་བྱས། ཨ་ནི་པེག་བརྒྱབ་ནས་ཨ་ནི་མར་འདུག་སེ་བྱས་ནས་མི་མང་ལ་ཡང་བཙོང་བཞག་ཡོད་ངས། དེ་བཞིན་ཡང་ཁོང་གི་རྩམ་འཐག་ཁང་དེའི་ནང་གྲོ་གཙོ་བོར་གྱུར་པའི་འབྲུ་རིགས་དང་སྲན་མའི་རིགས་བརྔོས་པ་དང་འཐག་གི་འདུག་ལ། དེ་ནི་གཙོ་བོ་སྦེལ་ཀོབ་གཞིས་ཁོངས་ཀྱི་དགོན་སྡེ་ཁག་གིས་གཙོ་བོར་གྱུར་པའི་བོད་མི་སེར་སྐྱ་མི་མང་དང་ཕྱོགས་མཐའ་ནས་བོད་མི་རྩམ་པ་ཉོ་མཁན་མང་པོ་ཞིག་ཡོང་གི་ཡོད་པ་དང་། དགོན་སྡེ་ཁག་གིས་མཚོན་པའི་རྩམ་པ་ཕོན་ཆེན་ཉོ་མཁན་རྣམས་ལ་ཁོང་གི་མོ་ཊའི་ནང་རྩམ་པ་སྐྱེལ་གར་ཕྱིན་ཏེ། གང་ལྟར་ཁོང་གི་རྩམ་པ་དེ་འགྲོ་རྒྱུག་ཆེན་པོ་ཡོད་པ་རེད་འདུག། སེ་ར་བྱེས་རེད། ད་ལྟ་འབྲི་གུང་དགོན་པ་རེད། ཨ་ནི་ས་སྐྱ་དགོན་པ་རེད། བཀྲ་ཤིས་ལྷུན་པོ་རེད། ཆ་ཚང་གིས་ཡང་དགའ་མོས་བྱེད་ཀྱི་འདུག། ཨ་ནི་མངགས་ཀྱི་འདུག། ཡག་པོ་མངགས་ཀྱི་འདུག། ཨ་ནི། ཁོང་ནས་རྩམ་འཐག་ཁང་དེའི་ནང་གཙོ་བོ་གྲོ་བརྔོས་པ་དང་གྲོ་འཐག་ཆས་ཀྱི་འཕྲུལ་ཆས་ཁག་གཉིས་ཡོད་པ་དེ་དག་ལ། ཁྱོན་བསྡོམས་ཧིན་སྒོར་20000མ་ཟིན་ཙམ་ཞིག་ལས་གནས་མེད་དུས། ཁོང་གིས་ཐོག་མའི་རེ་བ་དང་འཆར་གཞི་ལས་ལྷག་པའི་ལས་དོན་སྒྲུབ་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ཡང་སྦེལ་ཀོབ་ལྷ་བྲིས་བསམ་གཏན་ལགས་ཀྱིས་ཁོང་རང་ཉིད་ཀྱི་མཆོད་ཡས་རྩམ་པ་དང་ཁོང་ནས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་རྒན་གསོ་ཁང་གི་བུད་མེད་བགྲེས་སོང་ཚོ་ལ་རྩམ་པ་གཙོ་བོར་གྱུར་པའི་ཞལ་འདེབས་ཁག་ཅིག་གནང་གི་ཡོད་པ་ལས། ཉི་མ་ཚེ་རིང་ལགས་ཀྱིས་རྩམ་པ་བཟོ་རྒྱུ་འགོ་བཙུགས་པ་ནས་བཟུང་སྟེ། ཁོང་གིས་རྩམ་པ་ཆ་ཚང་ཉི་མ་ཚེ་རིང་ལགས་ཀྱི་མདུན་ནས་ཉོ་གི་ཡོད་པ་གསུངས་གནང་བ་དང་སྦྲགས། རྩམ་པ་དེ་ལ་ཁྱད་ཆོས་དུ་མ་ཞིག་ཡོད་པ་གསུངས་གནང་གི་འདུག། ཨ་ནི་ཁོས་གྲོ་དེ་ནི་གྲོ་ཡག་ག་ཉོ་གི་འདུག། ཨ་ནི་གྲོ་ད་འཁྲུ་གི་འདུག། གྲོ་དེ་ཚོ་དཔེ་ཡག་པོ་འཁྲུ་གི་འདུག། ཨ་ནི་འཐག་ཡ་དང་དེ་ཚོ་བྱེད་དུས་ད་འཐག་ལ་དང་ཚང་མ་བྱེད་དུས་གོང་གི་ཡག་པོ་རི་ཛ་ནེ་བལ་རེད་ཤག། རྩམ་པ་ཡག་པོ་འདུག། ད་རྩམ་པ་གཙང་མ་གཙང་རྐྱང་རེད་ད། སྤྱིར་བཏང་སྦེལ་ཀོབ་གཞིས་གྲོང་དང་པོའི་ཁྲོམ་རའི་ཚོང་ཁང་ཕལ་ཆེ་བ་དགོང་དྲོ་ཆུ་ཚོད་7པ་ནས་8པའི་ནང་ལོགས་ལ་སྒོ་བརྒྱབ་ཀྱི་ཡོད་ན་ཡང་། ཉི་མ་ཚེ་རིང་ལགས་ཀྱི་ཚོང་ཁང་དེ་བཞིན་ཆུ་ཚོད་9པ་ཙམ་ལ་སྒོ་བརྒྱབ་ཀྱི་ཡོད་པ་རེད་འདུག། ཉི་མ་ཚེ་རིང་ལགས་ཀྱི་རྩམ་འཐག་ཁང་དང་ཚོང་ཁང་ནས་ ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་གླུ་པ་ཤེར་བསྟན་ལགས་ཀྱིས་བཏང་གནང་པའི་གླུ་གཞས་མཉམ་དུ་འཛོམས་གཟིགས་འབུལ་ཞུས་བྱས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། ཡ་ལ་མོ།